གོང་ས་མཆོག་གིས་བོད་རིགས་གཞོན་སྐྱེས་རྣམས་ལ་ནང་ཆོས་ངོ་སྤྲོད་གནང་བཞག། བོད་རིགས་བུད་མེད་བུ་ཁྲིད་དཀར་པོ་ལགས་ལ་ཁེ་ན་ཌའི་མངའ་སྡེའི་གྲོས་ཚོགས་འཐུས་མིའི་འོས་འདེམས་བྱུང་བཞག། དཔལ་རྒྱལ་དབང་ཀརྨ་པ་མཆོག་དབུ་བཞུགས་ཐོག་ལ་བྱང་ཨ་མི་རི་ཀའི་བཀའ་བརྒྱུད་སྨོན་ལམ་ཚོགས་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་སྒྲིག་ཞུས་པའི་བརྙན་འཕྲིན་ལེ་ཚན་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2145བོད་ཟླ་4པའི་ཚེས་25དང་ཕྱི་ལོ་2018ལོའི་སྤྱི་ཟླ་6པའི་ཚེས་9གཟའ་སྤེན་པ་རེད། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་རྡ་རམ་ས་ལའི་ནང་ཆོས་ངོ་སྤྲོད་ཚོགས་ཆུང་གིས་གསོལ་འདེབས་ཞུས་པ་ལྟར། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་མཆོག་ནས་དུས་ཡུན་ཉི་མ་གསུམ་རིང་བོད་རིགས་གཞོན་སྐྱེས་རྣམས་ལ་ནང་ཆོས་ངོ་སྤྲོད་སྩལ་གནང་མཛད་འདུག། ད་ལོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནང་ཆོས་ངོ་སྤྲོད་མཛད་འཆར་དེ་ནི་ཕྱི་ཟླ་6པའི་ཚེས་6ནས་དབུ་འཛུགས་གནང་འདུག་ལ། བོད་པའི་ན་གཞོན་དང་སློབ་གྲྭ་ཁག་གི་སློབ་ཕྲུག་ཕོ་མོ་སོགས་ཁྱོན་བསྡོམས་ཕྱི་ནང་གི་མི་མང་6000ཙམ་ཞིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སློབ་དཔོན་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་གནང་བ་དང་འབྲེལ་ནས་ནང་ཆོས་ངོ་སྤྲོད་གནང་བའི་སྐབས། བོད་མིའི་རྣམ་དཔྱོད་བེད་སྤྱོད་ཀྱིས་བོད་མིའི་རང་བཞིན་ལྷན་སྐྱེས་ཀྱི་བྱམས་བརྩེ་ཡར་རྒྱས་གཏོང་དགོས་རྒྱུ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པ་བཀའ་སྩལ་གནང་ཡོད་པ་རེད། དེའི་སྐོར་ཞིབ་ཕྲའི་གནས་ཚུལ་བཞུགས་སྒར་རྡ་རམ་ས་ལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། མཐོ་སློབ་ཁག་60ལྷག་དང་སློབ་གྲྭ་ཁག་12ཙམ་གྱི་སློབ་ཕྲུག་2700བརྒལ་བ་དང་། དེ་མིན་གྱི་གཞོན་སྐྱེས་དང་ཕྱི་ནང་གི་མི་མང་དོན་གཉེར་ཅན་6000ཙམ་མས་ཉི་མ་གསུམ་རིང་ནང་ཆོས་ངོ་སྤྲོད་གནང་བཞིན་པ་གི་ཉི་མ་མཐའ་མ་སྟེ། སྤྱི་ཟླ་6པའི་ཚེས་པ་8ཉི་མ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱོད་འཇུག་གི་གསུང་ཆོས་མཇུག་གྲུབ་བསྟུན། སློབ་ཕྲུག་གཞོན་སྐྱེས་དང་མི་མང་ལ་རྗེ་བཙུན་འཇམ་པའི་དབྱངས་དཀར་པོ་གི་རྗེས་གནང་སྩལ་ཡོད་ཅིང་། སྐབས་དེར་གོང་ས་མཆོག་ནས་བོད་ཀྱི་ཆོས་དང་རིག་གཞུང་རྒྱ་ཆེ་གཏིང་ཟབ་ཀྱིས་བོད་དོན་ལའང་ཕན་ཐོགས་ཡོད་པ་གི་སྐོར་བཀའ་སྩལ་སོང་། དེས་བོད་ཀྱི་ཆོས་དང་རིག་གཞུང་དཔེ་རྒྱ་ཆེ་གཏིང་ཟབ་འདི་གིས་བོད་དོན་ལ་ཤུགས་མ་ཐུག་གི་ཕན་ཡོང་ངེས་ཤིག་འདུག་ག་ཤེས་སོང་ང་། ད་ལྷག་པར་དུ་རྒྱ་རིགས་ནང་ལ་ཡ་ཅིག་བོད་ཀྱི་སངས་རྒྱས་པའི་རེད་ད་ཨེ་ནི་པའི་ཟབ་རྒྱས་ཀྱི་གནས་པའི་ད་ཟབ་པ་དང་རྒྱ་ཆེ་བ་པའི་ཟབ་ཅིང་བརླིང་བའི་ད་ཆོས་ལུགས་ལ་ཡ་ཤེས་ལྡན་ཚོས་དོ་སྣང་བྱས་ཡོང་དུས་རང་ཤུགས་ཀྱིས་བོད་པ་ཡ་ཅིག་ཤ་ཚ་དང་རྒྱབ་སྐྱོར་ལ་ཡ་ཅིག་ཡོང་གི་འདུག་ག་ས་འདི་ང་རང་ཚོས་དངོས་གནས་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་བསམ་པ་བཟང་པོ་བྱེད་ཡ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཚོ་ཡག་པོ་བསམ་བློ་བཏང་པ་ཡིན་ན་སོ་སོ་ལ་ཡང་ཕན། བོད་སྤྱི་ལ་ཡང་ཕན། ཡང་གོང་ས་མཆོག་ནས་བོད་མི་གཞོན་སྐྱེས་ཚོར་དམིགས་བསལ་ལམ་སྟོན་ཕེབས་རྒྱུར། ངས་གྲྭ་སར་ནམ་རྒྱུན་འདུག་བཤད་བསྡད་ཀྱི་ཡོད། ཁྱེད་རང་ཚོ་དཔེ་ཆ་ཡག་པོ་ཞིག་བལྟས། ཨ་ད་ནང་བཞིན་བྱས་ནས་དཔེ་ཆ་ཡག་པོ་ཞིག་བལྟས། དངོས་གནས་ཅིག་ལུང་རྟོགས་ཀྱི་བསྟན་པ་ངོ་འཕྲོད་པའི་ཐོག་ནས་འཛིན་སྐྱོང་སྤེལ་གསུམ་ཡག་པོ་ཞིག་བྱས་པ་རྒྱང་བསྟེན་བྱེད་ཀྱི་ཡོད་རེད་ལ། དེ་འདྲ་ཅིག་འདུག་བསྡད་པ་ཡིན་ན། གཞུག་གུ་ང་ཤི་བའི་ཁ་ཐུག་ལ་བློ་བདེ་པོ་བྱས་ནས་ཤི་ས་རེད། ད་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་མུ་མཐུད་ད་ཅིག་པ་གདེང་འཁེལ་བྱས་ཡོད་བསམ་པ་བྱས་ནས་བློ་བདེ་པོ་ཡོང་ས་རེད། ད་དངོས་གནས་ལུང་རྟོགས་ཀྱི་བསྟན་པ་དོན་དམ་གྱི་ཁ་ཡོད་ལག་ཡོད་སྒང་ལ་ཨེ་ནི་ཞེ་དྲག་རང་མཛུབ་གུ་བཙུགས་ས་མེད་པའི་བཟོ་འདྲ། སྤྱིར་བཏང་ཆོས་དད་ད་ཞེ་དྲག་ཡོད་རེད་དེ། དོན་དམ་གྱི་ལུང་རྟོགས་ཀྱི་ཡོན་ཏན་སྒང་ལ་ཕར་མཛུབ་གུ་བཙུགས་པ་ཡིན་ན་མཛུབ་གུ་བཙུགས་ས་མེད་པའི་བཟོ་འདྲ་ཆགས་པ་ཡིན་ན། ཨེ་ནི་ང་ཤི་ཁ་ལྷ་མོ་དེ་ད་ག་འདྲ་བྱས་ཡོང་བསམ་ནས་ཡ་ང་ཟེར་ནས་ཤི་དགོས་པ་ཆགས་ཀྱི་རེད་ད། ངས་འདི་བཤད་ཀྱི་ཡོད་ཤེས་སོང་ཨ། ཨེ་ནི་ཁྱེད་རང་ཚོ་ད་ཕོ་གསར་མོ་གསར་སློབ་གྲྭ་ཕྲུ་གུ་གཞོན་སྐྱེས་ཆགས་བསྡད་ཡོད་རེད། དཔེ་གལ་ཆེན་པོ་རེད་ད་ཤེས་སོང་ཨ། བོད་མི་གཞོན་སྐྱེས་སློབ་ཕྲུག་ཚོ་ནས་གོང་ས་མཆོག་གི་བཀའ་སློབ་གསན་རྗེས་སུ། བསམ་པ་བཟང་བོ་དང་མི་ཚེ་བདེ་སྐྱིད་ཀྱི་ངང་བསྐྱལ་རྒྱུར་འདུན་པ་ཤུགས་ཆེ་ཡོང་གི་ཡོད་པ་རེད། ལར་ད་སེམས་པ་བཟང་པོ་བྱས་ཅིག་ཨ་ནི་ད་ང་རང་ད་མདོར་བསྡུ་ན་ད་སེམས་པ་བཟང་པོ་སྐྱིད་པོ་སྐྱིད་པོ་ཞིག་བསྡད་མི་ལ་ཕན་ཐོགས་འོང་འདི་ད་མ་ད་ལ་ཉུང་མཐའ་ལ་ད་དེ་འདྲས་བྱས་ཀྱི་ད་གོང་ས་མཆོག་གི་གསུང་ཆོས་དང་དེ་འདྲས་ངས་བོད་པ་སྤྱི་ཚོགས་ནང་ལ་འཚར་ལོངས་བྱུང་དུས་སྐབས་སུ་ཨ་ནི་དེ་འདྲས་ཅིག་བྱས་ལ་སེམས་ཤུགས་དང་ཤུགས་རྐྱེན་དཔེ་མང་པོ་ཐེབས་སོང་། ལ་བསླབ་བྱ་གཙོ་བོ་འདི་ད་བཟོད་པ་སྒོམ་ཡ་དང་ནམ་རྒྱུན་དུ་ང་ཚོ་མི་ཚེ་ནང་དུ། ཨ་ནི་མི་གཞན་དང་འཆམ་པོ་བྱས་ནས་དེ་གཞན་ལ་ཕན་ཐོགས་མ་ཐུབ་ན་གནོད་མ་སྐྱེལ་ཡ། ཨ་ནི་ང་ཚོ་གཞན་པ་རོགས་པ་དེ་ཚོ་ལ་གང་ཐུབ་ཐུབ་ཀྱིས་རོགས་པ་བྱེད་ཡ་དང་། ཨ་ནི་དེ་ཚོ་ང་ཚོ་རྗེས་མ་མི་ཆེན་པོ་ག་ཚོད་མང་ག་ཚོད་ཆགས་ན་ཆེན་པོ་ཆགས་པའི་རྗེས་ལ་བོད་པ་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡ་དང་། ཨ་ནི་ང་ཚོ་ནམ་རྒྱུན་དུ་མི་ལ་རོགས་པ་བྱེད་ཡ་དང་དེ་ཚོ་ཅིག་ཨ་ནི་ འདི་འདྲས་རེད་བསམ་གྱི་འདུག། ད་ལན་གོང་ས་མཆོག་གིས་གཞོན་སྐྱེས་ལ་ནང་ཆོས་ངོ་སྤྲོད་ཐེངས་མ་12པ་གྲུབ་བསྟུན། ལོ་རྗེས་མ་ཡང་བསྐྱར་ནང་ཆོས་ངོ་སྤྲོད་ཀྱི་སྐལ་བཟང་ཤར་རྒྱུ་ཡིན་པ་གི་སྐོར། གོང་ས་སྐྱབས་མགོན་ཆེན་པོའི་ཞལ་བཞེས་བཀའ་སློབ་ཀྱང་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། བོད་རིགས་བུ་ཁྲིད་དཀར་པོ་ཆེ་ལགས་ཁེ་ན་ཌའི་ཨོན་ཊ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མིར་འོས་འདེམས་བྱུང་ནས། ཁེ་ན་ཌའི་ལོ་རྒྱུས་ཁྲོད་དུ་བོད་རིགས་ཤིག་མངའ་སྡེའི་གྲོས་ཚོགས་འཐུས་མིར་འཁོད་པ་ཐོག་མ་དེ་ཡིན་པ་རེད། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ལགས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། ཁེ་ན་ཌའི་ཨོན་ཊ་རི་ཡོ་མངའ་སྡེའི་གྲོས་ཚོགས་འཐུས་མིའི་འོས་བསྡུའི་ཁྲོད་དུ། ཕག་ཌའི་ཧའི་ས་གནས་ཀྱི་དམངས་གཙོ་གསར་པ་ཚོགས་པའི་བོད་པའི་བུད་མེད་བུ་ཁྲིད་དཀར་པོ་ཆེ་ལགས་ལ་འོས་བསྡུའི་རྒྱལ་ཁ་ཐོབ་འདུག། ཁོང་ལ་འོས་བསྡུའི་རྒྱལ་ཁ་ཐོབ་པའི་རྗེས་ཁོང་གིས་ང་ལ་རྒྱབ་སྐྱོར་གནང་མཁན་བོད་པ་ཚོར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དོ་ནུབ་ང་ཚོས་ལོ་རྒྱུས་གསར་པ་ཞིག་བསྐྲུན་ཐུབ་ཡོད་ལ། ང་རང་ས་གནས་འདིའི་འཐུས་མི་གྱུར་བར་དངོས་གནས་དགའ་སྤོབས་ཆེན་པོ་བྱུང་གསུངས་བཞག། བུ་ཁྲིད་དཀར་པོ་ཆེ་ལགས་བལ་ཡུལ་གྱི་བཙན་བྱོལ་བོད་མིའི་ཁྱིམ་ཚང་ཞིག་ཏུ་འཁྲུངས་ཤིང་། རྒྱ་གར་དུ་གཞི་རིམ་སློབ་སྦྱོང་གནང་བ་དང་། 2002ལོར་ཁོང་ལོ་ན་18སྟེང་དུ་ཁ་ན་ཌར་སྐྱབས་བཅོལ་དུ་འབྱོར་རྗེས། རིམ་བཞིན་ཊོ་རོན་ཊོ་གཙུག་ལག་སློབ་གྲྭ་ཆེན་པོ་ནང་སོགས་ལ་སྔ་རྗེས་སུ་སྤྱི་དམངས་འཕྲོད་བསྟེན་གཙུག་ལག་རབ་འབྱམས་པ་དང་དངོས་ཁམས་ཚན་རིག་པ་རབ་འབྱམས་པ། ད་ལྟའི་ཆར་ར་ཡར་སོན་ཡུ་ནི་ཝར་སི་ཊི་གཙུག་ལག་སློབ་ཆེན་དུ་སྤྱི་དམངས་འཕྲོད་བསྟེན་སྲིད་བྱུས་སྐོར་ལ་འབུམ་རམས་པའི་སློབ་སྦྱོང་གནང་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བུ་ཁྲིད་དཀར་པོ་མཆོག་ལགས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཡང་གནང་བཞག། ཐའི་ལེན་གྱི་འཕགས་པ་གནས་བརྟན་སྡེ་པའི་དགེ་སློང་མང་པོ་ཞིག་བཞུགས་སྒར་རྡ་རམ་ས་ལར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་བཅར་ཡོད་པའི་སྐོར་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་དེ་2018ཟླ་བ་6པའི་ཚེས་6ནས་ཚེས་8བར་ཉིན་གྲངས་གསུམ་གྱི་རིང་སྩལ་གནང་མཛད་ཡོད་ཅིང་། ཐེངས་འདིའི་གསུང་ཆོས་ཞུ་མཁན་ཁོངས་ཐའི་ལེན་གྱི་འཕགས་པ་གནས་བརྟན་པའི་དགེ་སློང་དང་མི་སྐྱ་བསྡོམས་200བརྒལ་བ་ཞིག་ཆེད་བཅར་ཞུས་འདུག་པས། ཆོས་འབྲེལ་གྱི་ཉིན་དང་པོའི་སྐབས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་པ་གནས་བརྟན་པའི་དགེ་སློང་བ་རྣམས་སྟོན་པ་བཅོམ་ལྡན་འདས་ཀྱི་དགེ་ཕྲུག་རྒན་པ་ཡིན་སྟབས་འཚམས་འདྲི་ཡོད་ཅེས་བཀའ་སློབ་འདི་ལྟར་སྩལ་གནང་མཛད་སོང་། དེར་བརྟེན་ཨ་ནི་ཐའི་ལེན་ནས་ཁྱེད་རང་ཚོ་དགེ་འདུན་དགའ་རབ་ཅིག་ཕེབས་བཞུགས་ཤག། ད་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་བདེན་བཞིའི་ཆོས་འཁོར་འཁོར་ལོ་དང་པོ་ཨ་ནི་གནས་ཝཱ་ར་ཎ་སི་ལ་ཡ་གསུངས་བྱས། ད་དེ་ང་རང་ཚོ་པཱ་ལིའི་གི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་ཚང་མ་ལོག་གི་རྨང་གཞི་རུ་ཁོ་ད་བདེན་བཞི་མི་རྟག་སོགས་16གི་ལམ་འདིའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་ནས་ཆོས་འཁོར་གཉིས་པ་ཨ་ནི་ཤེར་ཕྱིན་གྱི་ད་མདོ་དེ་ཡི་དེ་བྱ་རྒོད་ཕུང་རི་ལ་གསུངས་ནས། ད་དེ་ལེགས་སྦྱར་གྱི་གཞུང་གི་ཐོག་ལ་ཡོད་བསྡད་པ་བྱས། འོ་དེ་འདྲ་ཅིག་རེད་ཤག། བྱས་ཙང་ཁོ་ལོ་རྒྱུས་ཀྱི་ཐོག་ནས་དེ་ག་འདྲ་འཕགས་པ་གནས་བརྟན་པའི་སྡེ་པ་ཨ་ནི་པཱ་ལིའི་གི་ཆོས་བརྒྱུད་འཛིན་མཁན་རྣམ་པ་ཚོ་ག་འདྲ་བཅོམ་ལྡན་འདས་ཀྱི་དགེ་ཕྲུག་བསླབ་པ་རྒན་པ་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚང་མ་ལོག་ལ་ཡ་གུས་འདུད་ཞུ་གི་ཡོད། གསུང་ཆོས་ཞུ་དགོས་དོན་དང་འབྲེལ་བའི་སྐོར་དགོངས་ཚུལ་བརྗོད་དོན་ལ། แต่ละมะที่ได้มาอยู่ตรงนี้ แล้วก็ได้เห็นว่านี่แหละคือไม่ว่าจะคุณจะมาศาสนาไหน ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་མཁན་ཁོངས་གཞོན་སྐྱེས་མང་པོ་ཞིག་ཕེབས་འདུག་པས། གཞོན་སྐྱེས་ཀྱིས་ནང་ཆོས་ལ་དོན་གཉེར་བྱས་པ་དེ་སངས་རྒྱས་ཀྱི་བསྟན་པའི་ཆེད་དུ་རྟགས་མཚན་ཡག་པོ་ཞིག་རེད། དེ་ཙམ་དུ་མ་ཟད་ཆོས་ལུགས་གཞན་གྱི་མི་མང་པོ་སླེབས་འདུག་པས། འདི་ནི་ནང་པའི་ཆོས་འདི་ཕུགས་བརྟན་ཞིག་ཆགས་ཡོད་པའི་མཚོན་རྟགས་རེད་ཅེས་གསུངས་གནང་སོང་། ཡང་ཁོང་གིས། ก็มีความสุขใจที่ได้เห็นพระองค์ท่าน เนื่องจากว่าแววตาของพระองค์ รอยยิ้มของพระองค์ทำให้ชาวโลกรู้สึกมีความ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྙིང་རྗེའི་རང་གཟུགས་ཤིག་རེད། ནང་པ་ཙམ་མ་ཡིན་པར་འཛམ་གླིང་ཡོངས་ལ་བྱམས་དང་སྙིང་རྗེ་གོང་འཕེལ་གནང་མཁན་གྱི་རླབས་ཆེན་གྱི་དབུ་ཁྲིད་ཞིག་རེད་ཅེས་གསུངས་གནང་བྱུང་། Get learning from him. When I back to the usual time is when I back to the Thailand, back into the home, in the anywhere, I will use his his teachings. ང་རང་རྡ་རམ་ས་ལར་ཡོང་བ་ཐེངས་དང་པོ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བ་ཡང་ཐེངས་དང་པོ་ཡིན། ད་རེས་ཀྱི་གསུང་ཆོས་འདི་བརྒྱུད་ནས་བྱམས་སྙིང་རྗེ་དང་གཞན་ལ་ཕན་སེམས་སྒྲུབ་སྟངས། ཁོང་ཁྲོ་ཟ་སྐབས་བཟོད་སྒོམ་བྱེད་སྟངས་བཅས་ཀྱི་སྐོར་ཤེས་བྱུང་བས། ང་རང་ཐའི་ལེན་ལ་ཕྱིར་ལོག་ནས་འདི་ཚོའི་སྐོར་ལ་གང་ཤེས་པ་དེ་རོགས་པ་ཚོར་བཤད་ཀྱི་ཡིན་ཅེས་གསུངས་གནང་བྱུང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་ལྟར་བཞུགས་སྒར་དུ་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་ཚོར་གསུང་ཆོས་བཀའ་དྲིན་ཆེ་གནང་མཛད་ཀྱི་ཡོད་ཅིང་། ལོ་རེ་ནས་ལོ་རེ་ཨེ་ཤི་ཡའི་ཡུལ་གྲུ་ཐའི་ལེན། མ་ལེ་ཤི་ཡ། ཨིན་ཌོ་ནེ་ཤི་ཡ། ཀོ་རི་ཡ། ཇ་པན། ཐའེ་ཝན། ཝེད་ནམ་སོགས་ནས་ཆོས་ཞུ་བ་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་རྒྱ་གཉིས་བར་དོན་དམ་པའི་དཀའ་རྙོག་སེལ་རྒྱུའི་གྲོས་མོལ་གནང་དགོས་ཀྱི་རེད་ཅེས་ཨ་མི་རི་ཀས་གསུངས་བཞག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གཞུང་འཛིན་ནས་རྒྱལ་ཡོངས་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཨེཌ་ཝར་ཌི་ཨར་རོ་ཡེ་སི་ཡིས་མཚན་བཀོད་2017ལོའི་བོད་རྒྱ་གྲོས་མོལ་གྱི་གནས་བབ་སྐོར་ལ་སྙན་ཐོ་ཞིག་ཕྱི་ཟླ་5པའི་ཚེས་21ཉིན་འགོད་འབུལ་ཞུས་པ་ཞིག་ཕྱི་ཟླ་6པའི་ཚེས་6ཉིན་ཡོངས་ཁྱབ་གནང་བའི་ནང་། རྒྱ་ནག་གཞུང་དང་༸གོང་ས་མཆོག་གི་སྐུ་ཚབ་དབར་བརྟན་ལྷིང་འགྲིག་འཇགས་ཡོང་ཐབས་སུ་དོན་དམ་གྲོས་མོལ་ཡོང་ཐབས་གནང་དང་གནང་མུས་ཡིན་ཞེས་བཀོད་ཡོད་ཀྱང་། སྙན་ཐོ་དེའི་ནང་དུ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་སྐུ་ཚབ་སྐོར་གང་ཡང་མེད་པ་དེར། ཨ་མི་རི་ཀའི་རྒྱལ་སར་བཅའ་བཞུགས་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཀྱིས་ཐུགས་འཚབ་བྱུང་ཡོད་པ་སྐོར་གསུངས་ཡོད་པ་རེད། སྙན་ཐོ་དེའི་ནང་དུ་ཕྱི་སྲིད་ལས་ཁུངས་ནས་བོད་མིའི་སྲིད་སྐྱོང་དང་། དོན་གཅོད་ལས་ཁུངས། གཞན་ཡང་དཔལ་རྒྱལ་དབང་ཀརྨ་པ་མཆོག་གིས་དབུས་པའི་བོད་པའི་བླ་ཆེན་དང་འགོ་ཁྲིད་རྣམ་པར་འབྲེལ་གཏུག་བྱེད་མུས་ཡིན་པ་སོགས་བཀོད་གནང་ཡོད་པ་རེད། ཨ་རིར་བཅའ་བཞུགས་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་དེང་སྐབས་ཨ་རི་གཞུང་གི་ངོས་ནས་བོད་དོན་ཐོག་ལ་ཡིག་ཆ་ག་འདྲ་ཞིག་བཏོན་རུང་ཞིབ་རྒྱས་གཏིང་ཟབ་བཏོན་གནང་གི་འདུག་ཅེས་འགྲེལ་བརྗོད་གནང་འདུག་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་གཞས་སྣ་འགྲན་བསྡུར་གྱི་མཐའ་མའི་རྒྱལ་ཁ་དེ་རྔོན་པའི་རུ་ཁག་ལ་ཐོབ་ཡོད་པའི་སྐོར་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ཨང་དང་པོ་དེ་རྔོན་པའི་རུ་ཁག་255། ཕྱི་ལོ་2018ཟླ་བ་6པའི་ཚེས་8ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་59འཁོར་བའི་དུས་ཆེན་སྐབས་རུ་ཁག་གཉིས་ཀྱི་དབར་བོད་ཀྱི་རྐང་བྲོ་གླུ་གཞས་འགྲན་བསྡུར་གནང་བར་རྔོན་པའི་རུ་ཁག་ལ་མཐའ་མའི་རྒྱལ་ཁ་ཐོབ་སོང་བས། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ནང་རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་དང་སྐད་ཡིག་བཅས་པ་རྩ་མེད་གཏོང་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་ཛ་དྲག་གནས་སྟངས་སྐབས་འདིར་བོད་ཀྱི་ཟློས་གར་ཚོགས་པ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཟློས་གར་སྒྱུ་རྩལ་བདག་ཉར་གནང་བར་ལེགས་སོ་ཡོད་ཅེས་གསུངས་གནང་སོང་། ཡིན་ན་ཡང་ཉོབ་སྣང་ཆེ་ཡོང་གི་མི་འདུག་གང་ཟེར་ན་ང་ཚོའི་གི་རིག་གཞུང་རེད། སྒྱུ་རྩལ་དེ་ཧ་ལས་པའི་སྤུས་དག་པོ་ཅིག་དང་གཏིང་ཟབ་པོ་ཅིག་ཡིན་དུས་སྐབས་ལ་རྒྱ་ནག་གཞུང་དེ་ཡིན་པ་ཡིན་ན་ཡང་ལོ་60མ་ཟིན་ནང་ལ་ད་གཏོར་བཤིག་བཏང་བྱས་བོད་རྒྱ་སྡེ་ལ་བསྒྱུར་ཡག་དང་བོད་རིགས་རྒྱ་རིགས་ལ་བསྒྱུར་ཡག་གི་འབད་བརྩོན་བྱས་པ་རེད་དེ། ཡིན་ན་ལོ་60རིང་ག་ལ་ང་ཚོ་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་གཞས་སྣ་དེ་མུ་མཐུད་ནས་གནས་ཐུབ་ཡག་དེ་ཨ་ནི་ང་ཚོ་དེ་ཟློས་གར་ཚོགས་པའི་བརྒྱུད་བྱས་ཧ་ལས་པའི་སྐུ་ལས་བསྐྱོན་ཡོད་རེད། འདི་སོང་ཙང་ཟློས་གར་འགན་འཛིན་ཟུར་པ། ལས་བྱེད་ཟུར་པ། དགེ་རྒན་ཟུར་པ། སློབ་ཕྲུག་རྣམ་པ་ཚང་མས་སྐུ་ལས་བསྐྱོན་པའི་གྲུབ་འབྲས་འདི་ཡིན་དུས་སྐབས་ལ་ད་ལན་ངས་བཀའ་ཤག་ཚབ་བྱས་བྱས་དེ་སྔ་ནས་ཕྱག་ལས་གནང་མཁན་ཚང་མ་ལ་ད་ལྟ་བར་དུ་ང་ཚོའི་རིག་གཞུང་འདི་གནས་ཐུབ་པ་འདི་གནས་ཐུབ་པ་མ་ཚད་གོང་འཕེལ་འགྲོ་ཐུབ་པ་དེ་ལ་སྙིང་ཐག་པ་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་ཀྱི་ཟློས་གར་ཚོགས་པ་ནས་ད་བར་ཚོགས་མི་500བརྒལ་བ་ཐོན་ཡོད་པ་བརྒྱུད་ནས་བཙན་བྱོལ་ནང་གི་སློབ་གྲྭ་ཁག་དང་ཕྱི་རྒྱལ་བོད་རིགས་ནང་ལའང་ཟློས་གར་སྒྱུ་རྩལ་བདག་ཉར་ཐོག་ལ་ཕན་ཐོགས་ཆེན་པོ་བསྒྲུབས་ཡོད་ཅེས། ཨ་ནི་ཟློས་གར་ནས་ཐོན་བཞག་པའི་དགེ་རྒན་ཚོ་ཕལ་ཆེར་500ལྷག་ཨ་ནི་ཐོན་བྱས་ད་ལྟ་བར་དུ་སློབ་གྲྭ་ཁག་ནང་ལ་ང་ཚོས་གཞས་སྣ་འཁྲབ་ཐུབ་ཡག་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་ཡང་ཨ་ནི་གཞས་སྣ་འཁྲབ་ཐུབ་ཡག་ཨ་ནི་ས་ཆ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ཡང་ང་ཚོ་འཁྲུངས་སྐར་དུས་ཆེན་ཡིན་པ་ཡིན་ནའི་ཡང་ལོ་གསར་ཡིན་པ་ཡིན་ནའི་ཡང་ང་ཚོ་འཁྲབ་ཆོག་ཆོག་བཏང་ཆོག་ཆོག་ཡོད་དགོས་ཡ་དེ་ཨ་ནི་ང་ཚོ་དེ་ཟློས་གར་ཚོགས་པའི་བརྒྱུད་བྱས་དགེ་རྒན་ཚོ་ལ་ཟབ་སྦྱོང་གནང་བཞག་པའི་དེ་གའི་བརྒྱུད་བྱས་སློབ་ཕྲུག་ཚོ་ལ་ཨ་ནི་ག་ཚོད་དགོས་རེད། འཁྲབ་སྟོན་བསླབ་བཞག་པའི་བཀའ་དྲིན་བརྟེན་ནས་བྱུང་བཞག་པ་དེ་ང་ཚོ་དངོས་གནས་རང་སྤོབས་པ་སྐྱེ་དགོས་པ་ཅིག་ཆགས་བསྡད་བཞག་བྱས་ཞུ་ཡ་གཙོ་བོ་ དེ་ཡིན། སྐབས་དེར་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ནས་བོད་ཀྱི་ཟློས་གར་ཚོགས་པ་ཐོག་མར་བཙན་བྱོལ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་དྲིན་ལ་བརྟེན་ནས་གསར་འཛུགས་གནང་བའི་བྱུང་རིམ་སྐོར་དང་། དེ་བཞིན་ཟློས་གར་ཚོགས་པའི་ལོ་འཁོར་གཅིག་གི་ལས་བསྡོམས་སྙན་སྒྲོན་གནང་བ་དང་སྦྲགས། འདི་ལོའི་དབྱར་སྐྱིད་གཞས་སྣ་འགྲན་བསྡུར་འདི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་མཚོན་ཆེད་ཡིན་སྐོར་འགྲེལ་བརྗོད་གནང་སོང་། བོད་མིའི་སྒྲིག་འཛུགས་ནས་འདི་ལོ་ལོ་འཁོར་མོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་གཏན་འཁེལ་བ་བཞིན། བོད་ཀྱི་ཟློས་གར་ཚོགས་པ་ནས་ཕྱི་ལོ་2018་ལོའི་དབྱར་སྐྱིད་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུའི་སླད་རོལ་མོའི་བསྟོད་དབྱངས་ཀྱི་མཆོད་བསྟོད་ཞུ་རྒྱུ་ཡིན། བོད་ཀྱི་ཟློས་གར་ཚོགས་པའི་རྔོན་པའི་རུ་ཁག་དང་རྒྱལ་གླུའི་རུ་ཁག་གཉིས་ནས་འགྲན་བསྡུར་ནང་དེང་དུས་ཀྱི་གླུ་གཞས་རེ་དང་མཉམ་གཞས་རེ། འཁྲབ་གཞས་གཉིས་བཅས་བསྡོམས་གཞས་སྣ་ལེའུ་བརྒྱད་གཟིགས་འབུལ་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། པའི་རྒྱལ་དབང་ཀརྨ་པ་མཆོག་དབུ་བཞུགས་ཐོག་བྱང་ཨ་མི་རི་ཀའི་བཀའ་བརྒྱུད་སྨོན་ལམ་དེ་སྤྱི་ཟླ་6་པའི་ཚེས་6་ཉིན་དབུ་འཛུགས་གནང་འདུག་ལ། འདི་ནི་བྱང་ཨ་མི་རི་ཀའི་ནང་གི་བཀའ་བརྒྱུད་སྨོན་ལམ་ཚོགས་ཐེངས་དགུ་པ་དེ་ཡིན་པ་དང་། ཐེངས་འདིའི་བཀའ་བརྒྱུད་སྨོན་ལམ་འདི་བཞིན་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་དག་སྣང་ཐེབས་རྩ་ཚོགས་པས་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད། བྱང་ཨ་མི་རི་ཀའི་བཀའ་བརྒྱུད་སྨོན་ལམ་ཉིན་གྲངས་ལྔའི་རིང་འཚོགས་གནང་རྒྱུ་དང་། སྨོན་ལམ་ཉིན་མཐའ་མ་སྟེ་སྤྱི་ཟླ་6་པའི་ཚེས་10་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་མེ་ཌི་སོན་ཚོགས་ཁང་ཆེན་མོའི་ནང་དུ་དཔལ་རྒྱལ་དབང་ཀརྨ་པ་མཆོག་དབུ་བཞུགས་ཐོག་མར་མེའི་སྨོན་ལམ་རྒྱས་པ་ཞིག་ཀྱང་སྐོང་ཚོགས་གནང་རྒྱུ་ཡིན་པ་དང་། སྐབས་དེར་བོད་ཕྱི་ནང་དང་ཕྱི་རྒྱལ་བ་གཞས་པ་གྲགས་ཅན་པ་ཁག་ཅིག་མཉམ་ཞུགས་ཀྱིས་གླུ་དང་རོལ་མོའི་མཆོད་པ་འབུལ་རྒྱུའི་ལས་རིམ་ཞིག་ཀྱང་ཡོད་པ་སྨོན་ལམ་གོ་སྒྲིག་ཚོགས་ཆུང་གི་ལས་བྱེད་པ་བླ་མ་བསྟན་འཛིན་གྲགས་པ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག། ཡང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ཨ་མི་རི་ཀའི་བོ་སི་ཊོན་ཁུལ་དུ་ཆོས་འབྲེལ་གནང་བཞིན་ཡོད་པའི་གནས་ཚུལ་འདུག་ལ། ཨ་མི་རི་ཀའི་མེ་ས་ཆུ་སེ་ཏི་མངའ་སྡེའི་གྲོང་ཁྱེར་བོ་སི་ཊོན་ནང་རྟེན་གཞི་གནང་བའི་ཀུ་རུ་ཀུ་ལ་ནང་པའི་ཆོས་ཚོགས་ཀྱི་གདན་ཞུས་ལྟར་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་ཆོས་ཚོགས་དེའི་ནང་ཕྱི་ཚེས་2་ནས་12་བར་དུ་དབུ་མ་རིན་ཆེན་ཕྲེང་བ་དང་སྒྲོལ་མ་21་གི་རྗེས་གནང་། དེ་བཞིན་ཚེ་དཔག་མེད་ཀྱི་ཚེ་དབང་བཅས་གནང་རྒྱུ་ཡིན་པ་ཆོས་ཚོགས་ཀྱི་ཆོས་དགེ་དགེ་བཤེས་ངག་དབང་འཕྲིན་ལས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་འདུག། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་ཀུ་རུ་ཀུ་ལ་ཆོས་ཚོགས་ནང་ཆོས་འབྲེལ་གནང་གྲུབ་པའི་རྗེས་སུ་ཨ་མི་རི་ཀའི་ས་གནས་གཞན་དག་དང་དེ་རྗེས་ཁེ་ན་ཌར་ཆིབས་བསྒྱུར་གྱི་མཛད་འཆར་ཡོད་པ་རེད་འདུག། འབྲས་སྤུངས་སྒོ་མང་གྲྭ་ཚང་དུ་སློབ་ཕྲུག་གི་དབྱར་ཁའི་གུང་གསེང་དང་སྟབས་བསྟུན་ནས་སློབ་ཕྲུག་ཚོར་ཟུར་ཁྲིད་གནང་བཞིན་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། འབྲས་སྤུངས་སྒོ་མང་གྲྭ་ཚང་གི་སློབ་གྲྭའི་ནང་ས་གནས་བོད་རིགས་སློབ་ཕྲུག་རྣམས་ལ་དབྱར་ཁའི་གུང་གསེང་དང་བསྟུན་ནས་ཟུར་སྦྱོང་སློབ་ཁྲིད་གནང་བཞིན་པ་དེར་འབྲེལ་ཡོད་ཚང་མའི་འགན་འཁུར་འོག་ལས་འགུལ་འདི་བཞིན་ཚགས་ཚུད་པོ་ཞིག་འགྲོ་བཞིན་པ་རེད་འདུག། བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་ཡོང་རྒྱུའི་ཆེད་དང་། ལྷག་པར་དུ་བོད་ཕྲུག་ཚོའི་དབྱར་ཁའི་གུང་གསེང་གི་དུས་ཚོད་དེ་ཆུད་ཟོས་སུ་མ་འགྲོ་བའི་ཆེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་སྒོ་མང་གྲྭ་ཚང་གི་སློབ་གྲྭའི་གོ་སྒྲིག་དང་། གྲྭ་ཚང་གི་མཐུན་འགྱུར་འོག་གཞིས་ཁོངས་དེའི་བོད་རིགས་སློབ་ཕྲུག་རྣམས་ལ་ཟུར་སྦྱོང་སློབ་ཁྲིད་གནང་བཞིན་པ་དེར་ས་གནས་འགོ་འཛིན་དང་སྤྱི་མི། དེ་བཞིན་ཕ་མ་དང་སློབ་ཕྲུག་བཅས་འབྲེལ་ཡོད་ཚང་མའི་འགན་འཁུར་འོག་ད་བར་འདས་པའི་ལོ་ངོ་23་གྱི་རིང་ཟུར་སྦྱོང་སློབ་ཁྲིད་གནང་བཞིན་པ་དེ་ཚགས་ཚུད་པོ་ཞིག་འགྲོ་བཞིན་པ་རེད་འདུག། ས་གནས་འདི་གི་ཨ་ནི་ཅིག་གཞིས་འགོ་ཡིན་ན་རེད། ད་ག་ནང་བཞིན་གྱི་གཞིས་གྲོང་ཁག་གི་སྤྱི་མི་རྣམ་པ། ད་ག་ནང་བཞིན་གྱི་ཁྱིམ་བདག་ཁྱིམ་ཚང་སོ་སོའི་ཕ་མ་དེ་གི་རྒྱབ་སྐྱོར་དང་དངོས་གནས་དྲང་གནས་ཀྱི་ཅིག་དེ་འདྲའི་ཤུགས་ཆེན་པོ་ཅིག་མེད་པ་ཡིན་ན་ཨ་ནི་དེ་འདྲ་ཅིག་ཡོང་ཐུབ་པའི་དཀའ་ལས་ཁག་པོ་རེད། ལྷག་པར་དུ་སྤུ་གུ་ཁོ་རང་ཚོ་ངོས་ནས་ན་ཡང་ཅིག་དོ་སྣང་སྤུ་གུ་100%་གི་ནང་ནས་ཅིག་70་དངོས་གནས་དྲང་གནས་དོ་སྣང་ཡག་པོ་ཡོད། དེ་ཡང་ད་ལོ་དབྱར་དུས་ཀྱི་གུང་གསེང་སྐབས་ཟུར་སྦྱོང་སློབ་ཁྲིད་གནང་ཡ་དེ་ནི་སྤྱི་ཟླ་5་པའི་ཚེས་16་ནས་དབུ་འཛུགས་གནང་སྟེ། སྤྱི་ཟླ་6་པའི་ཚེས་16་བར་དུས་ཡུན་ཟླ་བ་གཅིག་གི་རིང་ཚོགས་གནང་གི་ཡོད་ཅིང་། དེའི་ནང་གཙོ་བོ་བོད་ཀྱི་བརྡ་སྤྲོད་རིག་གནས་དང་ནང་ཆོས། རིགས་ལམ་དང་ཡིག་གཟུགས་ལ་སོགས་པ་སློབ་ཁྲིད་གནང་བཞིན་པ་རེད་འདུག། རིག་གནས་དེ་ཟེར་ན་ད་དེའི་གི་ཨ་ནི་གཅིག་བྱས། དེ་ནང་བཞིན་ད་ག་ནང་བཞིན་གྱི་ང་ཚོ་ད་ནང་ཆོས། ང་རང་ཚོ་ནང་པ་སངས་རྒྱས་པ་ཡིན་སོང་ཙང་ང་ཚོ་ད་ནང་ཆོས་ཤེས་ཡ་དེ་གལ་ཆེན་པོ་གཅིག་བྱས། དེའི་ཐོག་ལ་ཡང་རིགས་ལམ་གྱི་གཙོ་དྲག་དེ་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དངོས་གནས་དྲང་གནས་ཅིག་ཤུགས་ཆེན་པོ་ཅིག་དགོངས་པ་གནང་བསྡད་ཡོད་རེད། དེ་གའི་ཨ་ནི་སློབ་གྲྭ་ཁག་ཡིན་ན་རེད། ད་གང་ག་གྲྭ་བཙུན་ཆ་ཚང་གི་དེ་གའི་རིགས་ལམ་གཙོ་དྲག་དེ་གནང་དགོས་ཡིན་སོང་ཙང་རིགས་ལམ་གཙོ་དྲག་འོ་འདུག། ལོ་ལྟར་ནང་བཞིན་གྱི་ད་ལོ་འདོད་རྒུ་གླིང་གཞིས་ཁོངས་ཀྱི་སློབ་ཕྲུག་ཆུང་འབྲིང་ཆེ་གསུམ་བསྡོམས་པས་200་ཡས་མས་ཤིག་ཚོགས་ཞུགས་གནང་བཞིན་ཡོད་ཅིང་། སློབ་ཕྲུག་ཚོར་ཟུར་སྦྱོང་སློབ་ཁྲིད་གནང་བཞིན་པ་དེ་གང་ཅིའི་ཡར་རྒྱས་ཀྱི་གུང་གསེང་གི་དུས་ཚོད་དེ་ཆུད་ཟོས་སུ་མ་འགྲོ་བར་ཕན་ཐོགས་ཆེན་པོ་ཡོད་སྐོར་སློབ་མ་ཚོས་བསམ་ཚུལ་འགྲེལ་བརྗོད་གནང་གི་འདུག། ངའི་མིང་ལ་བསྟན་འཛིན་ནོར་དབྱངས་ཟེར་གྱི་ཡོད། ཨ་ནི་ང་འདི་ན་དེ་འཛིན་གྲྭ་10་པ་ལ་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན། ང་འདི་དགོན་པ་ཨ་མཆོག་ལ་སླེབས་པའི་རྒྱུ་མཚན་གཙོ་བོ་ནི་ཨ་ནི་ང་རང་བོད་ཡིག་དང་ ནང་ཆོས་ཚན་རིག་ཡར་རྒྱས་འགྲོ་བཞིན་འདི་ལས་ཨ་ནི་དེ་ལས་ན་ཤེས་ཨ་ནི་དགེ་རྒན་དེ་ཚོ་བས་ནི་སློབ་སྦྱོང་དང་སློབ་སྦྱོང་ཁྲིད་སྟངས་དང་ཚང་མ་ཡག་པོ་བསླབ་ཀྱི་འདུག་ཨ་ནི་ང་རང་ངར་བསམ་པ་ད་ཉི་མ་50་གུང་སེང་དེ་ནི་འཕྲོ་བརླག་འགྲོ་ང་བསམ་གྱི་འདུག་དེ་ལས་ནི་ཐུགས་རྗེ་གནང་། གསུམ་པ་ཡིན། ང་བསྟན་འཛིན་ཚེ་འཕེལ། ང་འབྲས་སྤུངས་རང་སྦྱོང་སླེབས་ནས་ལོ་4་སོང་། ད་ལོ་4་རིང་ནས་ང་ག་ལ་བ་རེད། བོད་ཡིག་དང་ཨ་ནི་ནང་ཆོས་ངོ་སྤྲོད་ཡིག་གཟུགས་ཡར་རྒྱས་བཏང་ཆེད་དུ་སླེབས། ང་འཛིན་གྲྭ་ནང་དགེ་རྒན་དེ་ཚོ་ཡིག་དཔེ་ཡག་པོ་བསླབ་ཀྱི་འདུག་ཨ་ནི་ཡང་ཡིག་གཟུགས་ཡག་པོ་དཔེ་བསླབ་ཀྱི་འདུག་ཨ་ནི་ང་དེ་ལོ་4་ནས་ང་ཡར་རྒྱས་དཔེ་བྱུང་། ང་རང་ཉི་མ་50་གུང་སེང་དེ་འཕྲོ་བརླག་ཕྱིན་མ་སོང་། འབྲས་སྤུངས་སྒོ་མང་གྲྭ་ཚང་གིས་ཟུར་སྦྱོང་སློབ་ཁྲིད་གནང་བཞིན་པ་དེའི་ཐོག་གྲྭ་ཚང་ནས་སློབ་དགེ་དང་སློབ་ཕྲུག་རྣམས་ལ་འགྲུལ་བཞུད་ཀྱི་ཆེད་སྤྱི་སྤྱོད་རླངས་འཁོར་གྲ་སྒྲིག་གནང་རྒྱུ་དང་། དེ་བཞིན་སློབ་ཕྲུག་ཚོར་འབྲི་དེབ་དང་། གཞན་ཡང་ཉིན་གུང་ཞལ་ལག་བཅས་ཀྱི་གོ་སྒྲིག་མཐུན་འགྱུར་གནང་བཞིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་སྒོ་མང་གྲྭ་ཚང་གི་སློབ་གྲྭའི་གོ་སྒྲིག་དང་གྲྭ་ཚང་ནས་མཐུན་འགྱུར་གནང་བའི་ཐོག་ས་གནས་བོད་པའི་སློབ་ཕྲུག་ཚོའི་གུང་གསེང་དང་སྟབས་བསྟུན་གནང་སྟེ། ཟུར་སྦྱོང་སློབ་ཁྲིད་གནང་ཡས་དེ་ནི་ཐོག་མར་ཕྱི་ལོ་1996་ལོར་དབུ་འཛུགས་གནང་བ་ནས་བཟུང་། ད་བར་ལོ་ངོ་23་འགྲོ་བཞིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། འཛམ་གླིང་གང་སར་བཞུགས་པའི་རྒྱ་རིགས་ཤེས་ལྡན་པ་སོགས་ཀྱིས་མི་གྲངས་67་གྱིས་མིང་རྟགས་བཀོད་དེ། དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་ལ་རྒྱབ་སྐྱོར་དང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་རྒྱ་ནག་གཞུང་གིས་གྲོས་མོལ་བསྐྱར་གསོ་བྱ་རྒྱུར་འབོད་སྐུལ་ཞུས་ཡོད་པའི་གནས་ཚུལ་འདུག་ཉེ་ཆར་ཕྱི་ཟླ་5་པའི་ཚེས་26་ཉིན་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་པའི་རྒྱལ་སྤྱིའི་དབུ་མའི་ལམ་གྱི་མི་མང་ཚོགས་ཆེན་ཐེངས་དང་པོའི་ཐོག་ཆེད་དུ་ཕེབས་པའི་ཨ་མི་རི་ཀའི་གནས་སྡོད་རྒྱ་རིགས་མཁས་དབང་ཤ་མིང་ཡིས། ཨ་མི་རི་ཀ་དང་ཡོ་རོབ། ཧོང་ཀོང་སོགས་འཛམ་གླིང་ས་གནས་གང་སར་གནས་སྡོད་བྱས་པའི་རྒྱ་རིགས་ཤེས་ཡོན་ཅན་དང་ལས་འགུལ་བ། ཆབ་སྲིད་མཁས་ཅན། དེ་བཞིན་གསར་འགོད་པ་སོགས་ཁྱོན་མི་གྲངས་67་གྱིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་བྱ་རྒྱུའི་མིང་རྟགས་བཀོད་ཡོད་པ་འགྲེལ་བརྗོད་གནང་ཡོད་པ་དང་། ཕྱི་ཟླ་5་པའི་ཚེས་20་ཉིན་མཁས་དབང་ཤ་མིང་ཁོང་གིས་བྲིས་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་མཁན་ཚོའི་མིང་དང་ལས་གནས། དབུ་མའི་ལམ་ལ་རྒྱབ་སྐྱོར་བྱས་པའི་རྒྱུ་མཚན་སོགས་བཀོད་ཡོད་པའི་ཕྱག་བྲིས་དེ་ཕྱི་ཟླ་6་པའི་ཚེས་7་ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ཏུ་ཡང་བཀོད་འདུག་དེ་ནས་བོད་རང་བཙན་སློབ་ཕྲུག་ཚོགས་པས་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་6་4་ཉིན་མོ་རྡ་སར་སྲུང་བརྩི་དང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པའི་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཕྱི་ལོ་1989་ལོར། རྒྱ་ནག་གི་གནམ་བདེ་སྒོ་མོ་ཆེ་ཡི་ཐང་ཆེན་དུ་རྒྱ་རིགས་སློབ་ཕྲུག་ཚོས་མང་གཙོ་དང་རང་དབང་དགོས་པའི་ཞེས་པའི་ངོ་རྒོལ་ལ། རྒྱ་ནག་གཞུང་གིས་དྲག་གནོན་ཚབས་ཆེན་བྱས་ནས་མི་ལོ་29་ཕྱིན་ཡོད་པ་དང་། ཕྱི་ལོ་2018་ཕྱི་ཟླ་6་པ་ཚེས་4་ཉིན། རྒྱ་གར་རྡ་རམ་ས་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཉིན་མོ་དེ་སྲུང་བརྩི་དང་། འདས་གྲོངས་སུ་ཕྱིན་པའི་སློབ་ཕྲུག་དང་ཁོང་ཚོ་ཡི་ནང་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། རེད། ད་ང་ཚོ་དེ་རིང་ལས་འགུལ་སྤེལ་ཡ་དེ་དེ་རེད། སྔོན་མ་1989་གི་སྤྱི་ཟླ་4་པ་གི་འདི་ད་ལྟ་སྤྱི་ཟླ་6་པ་གི་ཚེས་4་ལ་ང་ཚོ་གི་རྒྱ་ནག་ལ་ཡ་རྒྱ་ནག་གནམ་བདེ་སྒོ་མོ་ལ་ཡ་སྐད་འབོད་ཤུགས་ཆེན་པོ་བྱས་ཡོད་རེད། ཨ་ནི་དེ་ནང་ལོགས་ལ་ཡ་སྐད་འབོད་དེ་བྱུང་དེ་ལ་མཚན་གཅིག་ནང་ལོགས་ལ་རྒྱ་ནག་གི་སྤུ་གུ་ད་གྲངས་ཀ་བརྩི་བ་ཡིན་ན་གྲངས་ཀ་100་ནས་1000་ལྷག་ཅིག་ད་སློབ་གྲྭ་སྤུ་གུ་རྐྱང་རྐྱང་ལ་ཡ་དམར་གསོད་བཏང་འདི་བྱས་མཚན་གཅིག་ནང་ལོགས་ཁོང་གཙང་མ་བཟོ་འདི་བྱས་ཡོད་རེད། ད་དེ་གི་ང་ཚོ་གི་གནས་ཚུལ་མང་པོ་ཞིག་ཕྱི་ལོགས་ཁྱབ་བསྒྲགས་འགྲོ་ཐུབ་མེད་ཙང་ང་ཚོ་གི་དེ་རིང་དེ་ལ་སླེབས་བྱས་ཨ་ནི་མི་ད་ལྟ་མ་གོ་མཁན་ལ་ང་ཚོ་གི་ཁྱབ་བསྒྲགས་བཏང་ཡ་རེད། མཉམ་དུ་ང་ཚོ་གི་དེ་རིང་དེ་སླེབས་བྱས་ང་ཚོ་ཁྱོད་ཚོ་མཉམ་དུ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ད་ཟེར། ང་ཚོ་དེ་ནམ་ཡང་ང་ཚོ་གི་འཐབ་རྩོད་ཆེད་ལས་ཀ་བྱེད་ཀྱི་ཡིན། ཁོང་ཚོ་གི་ཡིན་ནའི་དམངས་གཙོ་དང་རང་དབང་གཅིག་གི་ཐོག་ལ་ལས་ཀ་བྱེད་དུས་ག་དུས་ང་ཚོ་གི་ད་འཐབ་རྩོད་པ་གཅིག་པ་ཡིན་ཙང་འཐབ་རྩོད་པ་ཚོ་ལ་མཚོན་ཀྱང་ང་ཚོ་གི་དེ་ནམ་ཡང་ང་ཚོ་གི་ག་ལབ་དགོས་རེད། ད་གདུང་སེམས་མཉམ་སྐྱེད་ལ་ང་ཚོ་ལས་འགུལ་དེ་སྤེལ་གྱི་ཡོད། ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་སྐབས། རྒྱ་ནག་གི་རྒྱལ་དར་ནང་ཡོད་པའི་སྐར་མ་ལྔ་པོ་དེའི་ཚབ་ཏུ་ལྕགས་ཁྲབ་འཁོར་ལོ་ལྔ་བཞག་ཡོད་པ་དང་། ད་དུང་ལྕགས་ཁྲབ་འཁོར་ལོ་ཚོའི་མདུན་དུ་མི་གཅིག་ལངས་ནས་བསྡད་ཡོད་པ། དེའི་མཚོན་དོན་ག་རེ་ཡིན་མིན་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། རྒྱལ་དར་དེ་དངོས་གནས་བྱས་ན་དེ་རྒྱ་མིའི་རྒྱལ་དར་རེད། རྒྱ་མིའི་རྒྱལ་དར་དངོས་གནས་བྱས་ན་དེ་ལ་སྐར་མ་ལྔ་སླེབས་དགོས་རེད། དེ་ནས་ལས་ང་ཚོ་གི་རྒྱ་མིའི་རྒྱལ་དར་དེ་ད་དེ་ག་ལ་ཆོབ་ཚ་བོ་རུ་བསྒྱུར་བྱས་ང་ཚོ་ག་བྱས་ན་དེ་ཊེང་མེན་ཊེང་ལ་བཟོས་ཡོད་རེད། མེ་ལྕེ་འཕུར་མདའ་དེ་སྔོན་མ་དེ་ལ་མདུན་ལ་མི་གཅིག་ལངས་བསྡད་འདུག་དེ་གང་རེད་ལབ་ན་སྔོན་མ་89་ལ་ཡ་ད་ལྟ་དེ་གནམ་བདེ་སྒོ་མོ་ལ་ཡ་ད་སློབ་ཕྲུག་གི་དེ་སྐད་འབོད་བྱུང་དུས་སྐབས་དུ། མི་གཅིག་གིས་མེ་ལྕེ་འཕུར་མདའ་ད་གྲངས་ཀ་ཁ་ཤས་མདུན་ལ་ལངས་བྱས་ཨ་ནི་མེ་ལྕེ་འཕུར་མདའ་བཀག་ཡ་ད་དེ་འདྲ་བྱས་ཡོད་རེད། ཡིན་ནའི་མི་དེ་ད་ལྟ་ག་བར་དུ་ག་པར་ཡོད་མེད་དང་མི་དེ་སུ་ཡིན་མེད་དང་དེ་ཚོ་ག་འདྲ་ཡིན་མིན་ང་ཚོ་གིས་ཧ་གོ་གི་མ་རེད། ཡིན་ནའི་མི་དེ་ལ་ལྟ་ཅིག་ང་ཚོ་གིས་ག་རེ་བྱུང་འདུག་ལབ་ན། མི་གཅིག་ལ་སྙིང་སྟོབས་དང་མི་གཅིག་ལ་རང་དབང་དང་མི་གཅིག་སོ་སོ་གི་བྱེད་ཡ་གི་འདུན་པ་དེ་ཡོད་ན། ཨ་ནི་ང་ཚོ་གི་དེ་ནམ་ཡང་ང་ཚོ་གི་ག་ལ་མི་གཅིག་གིས་ནི་ཨི་ག་སི་ནུས་ཤུགས་བཏོན་ཐུབ་ཀྱི་རེད་ལབ་ན་ང་ཚོ་གི་ད་ང་ཚོ་ལ་ཨེ་འདྲ་བོ་ད་སྤོབས་པ་སྤྲད་དགོས་རེད། བྱས་ཙང་ང་ཚོ་གི་ལས་འགུལ་དེ་ཉིད་ད་ག་རང་ཡིན། གཞན་ཡང་བོད་རང་བཙན་སློབ་ཕྲུག་ཚོགས་པས་དེ་སྔོན་ལྕགས་ཁྲབ་འཁོར་ལོ་ཡི་མདུན་དུ་ལངས་མཁན་གྱི་མི་དེ་ད་བར་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཁོང་གིས་གཙོས་པའི་སློབ་ཕྲུག་ཚོ་ཡི་ནང་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཆེད་ཁྲིན་ཏུའུ་དང་ས་ཐག་འདི་རུ་ཡང་གནང་ཡོད་པ་རེད། སྐབས་དེར་བོད་མི་ཙམ་མ་ཟད་རྒྱ་གར་བ་དང་དབྱིན་ཇི་སོགས་ཡུལ་སྐོར་སྤྲོ་འཆམ་པ་མང་པོས་ཀྱང་ལས་འགུལ་སྐབས་མཉམ་དུ་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་སྟོན་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་ཚོགས་གཙོ་རྔ་པ་གངས་རི་ལགས་ཀྱིས་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ནི་བོད་མི་རིགས་ཀྱི་ཆེད་དུ་གར་སོང་ཆ་མེད་དུ་གྱུར་པ་ཞིག་ཡིན་ན་ཡང་། ད་བར་ཁོང་གི་སྐོར་ལ་ལས་ཀ་བྱེད་མཁན་གཞུང་གི་ཚོགས་པ་སུ་གང་ཡང་རག་མ་སོང་གསུངས་བཞག། བོད་དོན་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་འབོད་ཚིག་དགོས་འདུན་དོན་ཚན་ལྔ་འཁྱེར་ནས་བོད་ལ་གོམ་བགྲོད་ཐེངས་གཉིས་པའི་སྐབས་གར་སོང་ཆ་མེད་དུ་གྱུར་ནས་ད་བར་ལོ་ལྔ་འགྲོ་བཞིན་ཡོད་སྟབས། ཕྱི་ལོ་2018ཕྱི་ཟླ་དྲུག་པའི་ཚེས་8ཉིན་རྡ་རམ་ས་ལ་མདོ་སྨད་ཆོལ་ཁའི་དབུས་རྒྱུན་ལས་ཁང་གིས་བོད་དོན་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ཞེས་པའི་བགྲོ་གླེང་ཞིག་ཀྱང་གོ་སྒྲིག་གནང་ཡོད་པ་རེད། མདོ་སྨད་དབུས་རྒྱུན་ལས་ཚོགས་གཙོ་རྔ་པ་གངས་རི་ལགས་ཀྱིས་བགྲོ་གླེང་དེ་གོ་སྒྲིག་བྱེད་དགོས་དོན་ནི་ཐབས་ཤེས་མེད་པའི་ཐབས་ཤེས་ཤིག་ཆགས་པ་ཡིན་པའི་སྐོར་གསུངས་འདུག། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་རྒྱ་ནག་གཞུང་ལ་བཏོན་པའི་དགོས་འདུན་དོན་ཚན་ལྔ་པ་ནི། དང་པོ། ཆ་རྐྱེན་གང་ཡང་མེད་པའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རང་ཡུལ་དུ་ཕེབས་འཇུག་དགོས། གཉིས་པ། ཆ་རྐྱེན་གང་ཡང་མེད་པར་པཎ་ཆེན་ཆུང་སྲིད་རིན་པོ་ཆེ་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་གཏོང་དགོས། གསུམ་པ། བོད་པ་ཚོར་རང་གི་སྐད་དང་ཡི་གེ་སྦྱོང་རྒྱུའི་བདག་དབང་སྤྲོད་དགོས། བཞི་པ། བོད་པ་ཚོར་རང་ཡུལ་དུ་རང་གི་ཆས་གོས་དང་གོམས་གཤིས་སོགས་ཀྱི་བདག་དབང་ཆ་ཚང་སྤྲོད་དགོས། ལྔ་པ། ད་ལྟའི་ཆེས་ཛ་དྲག་གི་སྡུག་སྦྱོང་མནར་གཅོད་གཏོང་མཁན་གྱི་དམག་མི་ཡོངས་རྫོགས་བོད་ནས་ཕྱིར་འཐེན་བྱ་དགོས་ཅེས་འཁོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ལྷན་ཚོགས་ནས་འཛམ་གླིང་ཁོར་ཡུག་ཉིན་མོ་འདི་སྲུང་སྐྱོབ་ཞུས་པའི་སྐོར་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་པ་དེ་གཟིགས་རོགས་གནང་། སྤྱི་ལོ་1972ལོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་གཏན་འབེབས་གནང་སྟེ། སྤྱི་ལོ་1974ལོ་ནས་ལོ་རྟག་པར་སྤྱི་ཟླ་དྲུག་པ་གི་ཚེས་པ་5ཉི་མ་འཛམ་གླིང་ཁོར་ཡུག་གི་ཉིན་མོ་ལ་སྲུང་བརྩི་གནང་གི་ཡོད་པ་བཞིན། ད་ལན་སྤྱི་ལོ་2018ཟླ་བ་དྲུག་པ་གི་ཚེས་པ་5ཉིན་མོར་བཞུགས་སྒར་རྡ་རམ་ས་ལ་ཁུལ་དུ། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་གནང་སྟེ། བཞུགས་སྒར་གྱི་མི་ཚོགས་འབོར་ཆེན་འདུ་འཛོམས་ཆེ་ས་རླངས་འཁོར་འབབ་ཚུགས་རྙིང་བར། བོད་མི་དང་རྒྱ་གར་བ་ཚོར་ཁོར་ཡུག་སྲུང་སྐྱོབ་གལ་གནད་ཆེ་བ་དང་། ཁོར་ཡུག་གཙང་མ་ཉར་ཐབས་དང་གད་སྙིགས་སོགས་ཀྱི་རིགས་སེམས་ཅན་དང་ཁོར་ཡུག་ལ་གནོད་ཚབས་ཆེ་བ། ལྷག་པར་འགྱིག་གི་ཅ་ལག་རྣམས་བདག་ཉར་གཙང་བཟོ་མ་བྱས་ན། འཕྲོད་བསྟེན་དང་ཁོར་ཡུག་གནོད་ཚབས་ཆེ་བ་བཅས་གོ་རྟོགས་ལས་འགུལ་ཟིག་སྤེལ་ཡོད་ཅིང་། ཅ་ལག་བེད་སྤྱོད་བཏང་ཡ་དེ་ག་ཚོད་ལས་སླ་བཅོས་ཤ་སྟག་བྱས་བྱས་ནས་བཟོ་གྲྭས་ཀྱིས་བཟོ་རྐྱང་བྱེད་ཀྱི་ཡོད་ལ། མི་མང་གིས་བེད་སྤྱོད་བཏང་བྱས་ཁོར་ཡུག་བཙོག་པོ་ཞེ་པོ་བཟོ་གི་འདུག་ཨང་། ད་ཁོར་ཡུག་བཙོག་པོ་བཟོས་པ་མ་ཚད་ཨ་ནི་འདི་གི་ཨ་ནི་པ་ད་ཆུ་ཚང་མ་བཙོག་པ་ཆགས་ཡ་ལ་སོགས་པ། ལྷགས་པ་བཙོག་པ་ཆགས་ཡ་ལ་སོགས་པ། ཨ་ནི་སེམས་ཅན་དཔེར་ན་བ་ཕྱུགས། ཆུའི་ནང་གི་ཉ། ཨ་ནི་བྱ་བྱིའུ་ཚང་མས་ཀྱི་ཨ་ནི་ག་རེ་ཟེར་རེད། པ་ལ་སི་ཊིག་ཟེར་བ་ད་དེ་འགྱིག་ཤོག་དེ་ཟས་བྱས་ནས་ཁོང་ཚོའི་གྲོད་ཁོག་ནང་ལ་དཔེ་དེ་འདི་རྩིས་བྱས་བ་ཕྱུགས་ཀྱིས་ག་ཚོད་ཟ་གི་ཡོད་རེད་བ། བྱེད་དུས་ད་སེམས་ཅན་འདི་སྐད་ཀྱི་སྲོག་འདི་ག་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། དེ་བྱེད་དུས་ད་ག་རོ་ནས་ཨ་ནི་ང་རང་ཚོ་བོད་པ་ཡིན་ནའི་སུ་རྒྱ་གར་ཡིན་ནའི་ཤ་ཟ་མཁན་ཡོད་ནའི་སེམས་ཅན་དེ་ཚོ་གི་ཤ་དེ་ཟས་བསྡད་ཀྱི་ཡོད་རེད་བ། བྱས་ཙང་འཛམ་བུ་གླིང་ནས་ང་ཚོ་གི་ཀི་ལའི་མེ་ཊི་ད་དེ་གནམ་གཤིས་འགྱུར་བ་ཐེབས་ཀྱི་ཙང་གནམ་གཤིས་འགྱུར་བ་ཐེབས་ཡ་དེ་ང་ཚོ་གི་འཛམ་བུ་གླིང་གི་ས་སྟེང་འདི་ཁོ་རང་བཙོག་པོ་གཅིག་བཟོས་བཞག་དུས་དེའི་གི་རང་བཞིན་གྱི་ཨ་ནི་ཁོར་ཡུག་ལ་ཡ་ཤུགས་ཆེན་པོ་གནོད་འགྲོ་ཡོད་རེད་པ། བྱས་ཙང་ད་བོད་ནང་ལ་རྒྱ་མི་གི་དཔེ་དེ་ག་ཚོད་རེད། ཡུལ་སྐོར་སྤྲོ་འཆམ་པ་ཞེ་པོ་ཅིག་ཁྲིད་བྱས་བྱས་ནི་བོད་ནང་ལ་འདི་ག་ཚོད་བཙོག་པོ་བཟོ་གི་ཡོད་རེད་པ། བྱས་ད་ག་ནང་བཞིན་གཞུང་གིས་ཅིག་བདག་པོ་ཤུགས་ཆེན་པོ་ཅིག་རྒྱབ་ཐུབ་པ་ཡིན་པ་ཡིན་ད་ཡང་འགྲིག་གི་ཡོད་རེད་པ། ད་དེ་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། རྒྱ་གར་ཡིན་ནའི་ག་པར་ཡིན་ནའི། བྱས་ཙང་འདི་གི་ང་ཚོས་ཀྱི་ང་རང་ཚོ་བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་མི་མང་དཀྱུས་མ་དེ་ཚོ་ལ་ད་ག་རེ་ཟེར་རེད། དེ་གོ་རྟོགས་སྤེལ་ཡག་གི་ལས་འགུལ་ཆུང་ཆུང་ཅིག་ང་ཚོས་ད་རེས་བརྩམས་པ་ཡིན་ཞུ་གི་ཡོད། ད་དེ་རིང་འཛམ་གླིང་ཁོར་ཡུག་ཉིན་མོ་ལ་ནི་སྲུང་བརྩི་འཛམ་གླིང་ཡོངས་ལ་བྱེད་ཀྱི་ཡོད་རེད་བ། ད་ནང་བཞིན་གྱི་ཁོར་ཡུག་ཉིན་མོ་དེ་ལ་ལོ་ལྟར་རེ་བཞིན་བརྗོད་གཞི་རེ་རེ་ཡོད། ད་ད་ལོ་རོ་ཆ་བཞག་ན་བརྗོད་གཞི་འདི་Beat Plastic Pollution ཡིན། ཡང་ན་ཨ་ནི་ད་ལྟ་ང་ཚོ་འདི་གར་འགྱིག་ཤོག་ཉུང་རུ་བཏང་ཡ་ཞིག་དང་འོ་འདི་ཆགས་དུས། དེ་འདྲ་ཡིན་དུས་སྐབས་ལ་ད་ང་ཚོ་གི་ངོས་ནས་ག་བྱེད་དགོས་ལབ་ཡིན་ན། འགྱིག་ཤོག་ལས་དེ་གནོད་ཚབས་གང་ཤུགས་ཆེན་པོ་ཡིན་མེད། ད་ང་ཚོ་འགྱིག་ཤོག་གནོད་ཚབས་ཆེན་པོ་ཡིན་པ་ལ་ར་ཡ། ང་ཚོ་འགྱིག་ཤོག་བེད་སྤྱོད་བྱེད་དེ་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། དེ་འགྱིག་ཤོག་དེ་གི་ཚབ་ལ་གཞན་པ་ཡོད་རེད་ལབ་ནས། ད་འོ་དེ་གནད་འགག་ཤུགས་ཆེན་པོ་ཞིག་བྱས་ནས་ང་ཚོ་གི་དེ་ལས་འགུལ་སྤེལ་ཡོད་རེད། དེ་འདྲ་ཡིན་དུས་འགྱིག་ཤོག་དེ་དཔེ་གནོད་ཚབས་ཆེན་པོ། འགྱིག་ཤོག་རྐང་གཅིག་དེ་ར་རྦད་དེ་རུལ་ཡས་ལ་ལོ་སྟོང་ལོ་བརྒྱ་ཕྲག་ཅིག་འགོར་གྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་གི་ད་ན་ང་ཚོ་དུས་རྒྱུན་དུ་མི་ཚེ་ནང་ལོགས་ལ་ར་མི་འཛམ་གླིང་གི་ཡོངས་ལ་ད་ཉི་མ་རེ་རེ་ལ་ཁོ་རང་ར་འགྱིག་ཤོག་ཐེར་འབུམ་500ཙམ་དེ་གམ་བེད་སྤྱོད་བྱེད་དགོས་ད་ཉི་མ་ལ། འཛམ་གླིང་ཡོངས་ལ་ཁོ་རང་ཡ་ད་ཉི་མ་ལ་འདྲ་བེད་སྤྱོད་བྱེད་པ་ཡིན་ན་ད་འཛམ་གླིང་ནང་ལོགས་ལ་སྐྱག་ཤོག་གམ་ཆགས་ཀྱི་རེད་ད། བུད་མེད་ལྷན་ཚོགས་ཀྱིས་གོ་རྟོགས་ལས་འགུལ་སྤེལ་བ་གི་རྗེས། བཞུགས་སྒར་ས་གནས་སུ་གད་སྙིགས་གཙང་བཟོ་གནང་གི་ཡོད་པ་དང་། ཉི་མ་འདིར་རྒྱ་གར་ས་གནས་ཡུལ་མི་མང་པོ་ཞིག་ཀྱང་མཉམ་རུབ་ཀྱིས། ས་གནས་ཀྱི་ལམ་འགྲམ་དང་གྲོང་ཁུལ་ཁག་གཙང་བཟོ་གང་ལེགས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྒྱ་གར་ལྷོ་ཕྱོགས་སུ་འཛམ་གླིང་ཁོར་ཡུག་ཉིན་མོ་སྲུང་བརྩི་ཞུས་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཟིགས་རོགས་གནང་། དེ་རིང་ང་ཚོ་གི་དམིགས་བསལ་གྱི་རྒྱ་གར་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གི་ཨ་ནི་མཚོན་དོན་ལ་ཡ་དེ་རིང་ང་ཚོ་ཤིང་ནགས་ལྗོན་ཤིང་350་ཙམ་ཞིག་འདུག་སེ་ཉོས་བྱས་གོ་སྒྲིག་བྱས་ཡོད་རེད། འདི་གས་དེ་ཁོ་རང་ཚོ་གི་འགོ་དཔོན་འདི་གས་དེ་ད་སར་པན་ཆ་དང་པན་ཅ་ཡད་དང་ཁོ་ཚོ་ཁ་ཤས་ཤིག་སྐད་བཏང་ཨ་ནི་ཁོ་ཚོ་ལ་མར་བགོ་འགྲེམས་བྱས། དེ་ནང་བཞིན་དེ་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ལས་ཁང་གི་གོ་སྒྲིག་འོག་གཞིས་ཆགས་དེའི་ཉིན་སློབ་ཀྱི་ཁོར་ཡུག་གི་ནང་དུ་ལྗོན་ཤིང་འདྲ་མིན་250་འདེབས་འཛུགས་གནང་སྟེ་འཛམ་གླིང་ཁོར་ཡུག་གི་ཉིན་མོ་སྲུང་བརྩི་ཞུས་པ་དང་སྦྲགས། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་གནང་ཡོད་པ་རེད་ལ། ཕྱོགས་མཚུངས་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ལས་ཁང་གི་གོ་སྒྲིག་འོག་གཞིས་ཁོངས་དེའི་ཁྱིམ་ཚང་500་ལྷག་ཙམ་ཞིག་ཡོད་པ་རྣམས་ནས་ལྗོན་ཤིང་རེ་རེ་འདེབས་འཛུགས་གནང་རྒྱུའི་འཆར་གཞི་ལྟར། ད་རིང་འཛམ་གླིང་ཁོར་ཡུག་གི་ཉིན་མོ་དེར་ཨམ་གྱི་ལྗོན་ཤིང་160་ཐམ་པ་བགོ་འགྲེམས་ཀྱིས་འདེབས་འཛུགས་གནང་གི་ཡོད་པ་རེད། གལ་ཆེན་པོ་རེད། འཛམ་གླིང་ཁོར་ཡུག་ཉིན་མོ་དེ་གལ་ཆེན་པོ་རེད། རྒྱ་གར་ལ་ཕེབས་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཞབས་ལོ་60་ཕྱིན་གྱི་རེད། སོ་སོ་བསྡད་ཤུལ་རིང་ལ་ཤིང་སྡོང་དེ་མཆོད་རྗེས་མ་ཕེབས་འགྲོ་དུས་ཤིང་སྡོང་དེ་གིས་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་གི་རེད། འདུག་བྱས་བྱས་ནགས་རེད་ལ་ཤིང་རེད། ཁྱོན་བསྡོམས་བདེ་སྐྱིད་སླར་གསོའི་ཁྱབ་ཁོངས་སྦུག་ལ་ཡ་གྲོང་པ་502་ཆགས་ཀྱི་འདུག་ཁྱིམ་ཚང་། འདི་ལ་ཡིན་དུས་ཙམ་པ་ང་ཚོ་ཤིང་འབྲུ་ཤིང་སྡོང་གྲངས་500་ལྷག་བྱས་བྱས་འདུག་གྲ་སྒྲིག་ཞུས་བྱས། ད་རིང་འདི་བགོ་འགྲེམས་ཞུས་རེད། དེ་མིན་སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནས་ད་ལོ་འཛམ་གླིང་ཁོར་ཡུག་གི་ཉིན་མོའི་བརྗོད་གཞི་དང་མཐུན་པའི་སྒོ་ནས། འགྱིག་ཤོག་གིས་ཁོར་ཡུག་ལ་གནོད་འཚེ་འགོག་ཐབས་ཀྱི་ཆེད་རས་ཀྱི་སྟོད་པའི་བེད་སྤྱོད་དགོས་པའི་འབོད་སྐུལ་གནང་བ་དང་སྦྲགས། ས་གནས་དབུ་ལས་དང་དེ་བཞིན་བུད་མེད་ལྷན་ཚོགས་ཀྱི་ཚོགས་མི་བཅས་ཁྱོན་མི་གྲངས་600་བརྒལ་བ་ཞིག་ལ་རས་ཀྱི་སྟོད་པའི་བགོ་འགྲེམས་གནང་སོང་། གི་ད་ལོའི་2018་ཀྱི་ནི་བརྗོད་གཞི་Say No to Polythene Bags ར་ནི་འདི་ལ་ནི་བརྗོད་གཞི་འདི་ལ་ནི་བརྗོད་གཞི་འདི་ལ་གཞི་བཞག་བྱས་ར་ནི་ང་ཚོ་གི་ཚོགས་མི་ཚང་མ་ལ་ནི་འགྱིག་ཤོག་གང་ཉུང་ཉུང་བེད་སྤྱོད་བཏང་རོགས་བྱེད་ཞེས་བྱས་ནི་འབོད་སྐུལ་དང་བཅས་ནས་ནི་ང་ཚོ་འདི་སྟོད་པའི་འདི་ནི་གོ་སྒྲིག་གནང་བྱས་ནི་ཚོགས་མི་ཚང་མ་ལ་ཕུལ་ཡས་ཀྱི་ནི་འདུག་གོ་སྒྲིག་གནང་ཡོད་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལེ་ཚན་ནང་དུ་རྟ་མགྲིན་ནོར་བུ་ལགས་ཀྱིས་བཏང་གནང་པའི་ལྷ་ས་ཞེས་པའི་བརྙན་ལམ་འབུལ་ཟིན་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ང་ལ་ཆུང་དུས་ནས་སྐྱིད་ས་མཚར་སའི་ཕ་ཡུལ་ཞིག་ཡོད། ཕ་ཡུལ་གྱི་ནམ་མཁའ་སྔོ་ཞིང་བསངས། སྤྲིན་དཀར་གྱི་འདབ་མ་མིག་ལ་མཛེས། ང་ཡུམ་ཆེན་ཕྱག་དང་ཞེ་ས་ཁྱེད། ཉེ་འཁོར་མི་རྣམས་བྱམས་དང་སྙིང་རྗེ་ཆེ། ལྷ་ཡི་ས། ས།